ཨོ་ལགས་སོ། ད་ང་ཚོ་སེར་བྱེས་2021ནང་ལ་ཡོད་པའི་དྲ་བདག་གི་ཚོགས་གཙོ་བསྟན་འཛིན་ལུང་རྟོགས་ལགས། ཨ་ནི་རྒྱུན་ལས་ཚེ་རིང་ལགས་དང་ཀརྨ་ལགས། བྱས་ཨ་ནི་ཤ་ཁྲག་མཆོད་པའི་བོད་རིགས་སྤུན་ཟླ། འཛམ་གླིང་ཡུལ་གྲུ་ཁག་ལ་ཡོད་པའི་ཚང་མ་ལོ་ལ་དུས་གསུམ་བདེ་ལེགས་ལབ་ནས་ཞུ་ཡས་ཡིན། ད་དེ་རིང་སོ་སོ་གི་དོན་ཚན་ཁག་གསུམ་ཞིག་ལ་སོ་སོ་གི་བསམ་ཚུལ་ཞིག་དེ་བཞག་ཡས་ཡིན། དང་པོ་དེ་སྤྱི་བཏང་གི་ད་ཁ་སང་ཧབ་ཏ་གཉིས་གསུམ་ཞིག་སྔོན་ལ། གང་ཟག་ཅིག་གིས་བརྙན་ཐུང་ཅིག་བཟོས་བྱས། ཨ་ནི་འདི་ནང་ལ་ཅིག་ག་ལབ་དགོས་རེད། ནིའུ་ཡོག་ལ་ཡོད་བསྡད་མཁན་ཡུ་ཊུབ་པར་སྤྱི་ཚོགས་ཁ་བྲལ་བཏང་མཁན་ཚོ་ལ་ཁ་གཏད་བཅག་ཡས་ཀྱི་ཡ་ཡུ་ཊུབ་ལ་ཀམ་པེན་ག་འདྲ་ཞིག་བྱེད་དགོས་ཡོད་མེད་དེ། སྙན་ཞུ་ག་འདྲ་ཞིག་རྒྱབ་དགོས་ཡོད་མེད་དེ་འགྲོ་སྟངས་འགྲོ་ལུགས་ཅིག་ཕ་གི་ནང་ལ་བཀོད་བཞག་ད་འདི་ནང་ལ་བཀོད་བཞག་གི་འདི་ཚང་མ་ཅིག་འགྲིག་ཤག་སྤྱི་བཏང་གི། ཡ་ཁོས་ཕ་གི་ནང་ལ་ནང་འདི་ནང་ལ་འཛུལ་སྟངས་འདི་བསླབས་ཤག་ཡིན་ནའི་ཁོས་འདོན་སྟངས་འདི་བསླབས་མི་འདུག་སོ་འདི་ཡིན་དུས་ཐུབ་བསྟན་ཐོགས་མེད་དང་མི་ལ་རང་བཙན་གྱི་སབ་སི་ཀ་རའི་བར་རྒྱབ་སྐྱོར་བྱེད་མཁན་ཁོ་རང་ཚོ་ལ་མིག་བཏང་མཁན་མི་འབོར་འདི་ཕོན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་སོ་འདི་ཡིན་དུས་ཕ་གི་ནང་ལ་བསྡད་མ་དགོས་པ་བྱས། བསྡད་པའི་བརྒྱུད་རིམ་ནང་ལ་ཅིག་ཆ་ཚང་ཅིག་ཡར་མར་ཀམ་པི་ལེན་སྤྲད་བྱས། སྤྲད་ཚར་བ་དང་དེ་ནས་ཨན་སབ་སི་ཀ་རའིབ་བྱས་བྱས་མར་ཕྱི་ལོགས་ལ་ཐོན་དགོས་འདུག་འདི་མང་པོ་ཅིག་གིས་ཐོན་ཡོད་ས་མ་རེད། སབ་སི་ཀ་རའིབ་བྱས་ནས་རང་འཇགས་བསྡད་བསྡད་ཡོད་ས་རེད། སོ་འདི་བྱེད་དུས་ཁོ་ལ་མིག་ལྟ་མཁན་དང་སབ་སི་ཀ་རའིབ་བྱེད་མཁན་འདི་ཕོན་ཆེ་རུ་འགྲོ་བསྡད་ཡོད་རེད། སོ་འདི་ཕོན་ཆེན་པོ་ཞིག་འགྲོ་བསྡད་ཤག་ཟེར་ལབ་ནས། སོ་ལས་ཀ་བྱེད་ཕྱོགས་དེ་ཚོ་ང་ཚོ་མ་ནོར་བ་བྱེད་དགོས་འདུག་ཨ་ནི་ལས་ཀ་བྱེད་ཕྱོགས་ནོར་བ་ར་བྱས་ན་ཅིག་གི་ཕན་ཐོགས་ཕར་བཞག་ད་འདིར་གནོད་སྐྱེལ་ཡོང་གི་འདུག་སོ་དེ་རྣམ་པ་ཚོ་ལ་མཁྱེན་རྟོགས་བྱེད་དུ་ཡོད། འདི་བསམ་ཚུལ་བཞག་གི་ཡོད། འདི་དེ་གཅིག་རེད་ཤག་གཉིས་པ་དེ་ད་ད་ལྟ་ཀ་དག་སྤྲུལ་སྐུ་ལགས་ཀྱི་མག་པ་བསོད་ནམས་རྒྱ་མཚོ་ཁོ་རང་གིས་སྲིད་སྐྱོང་འོས་མི་སྒང་ལ་ཡར་བཞག་མཁན་སྤེན་པ་ཚེ་རིང་གི་ལོ་རྒྱུས་རྒྱལ་རབས་དེ་ཚོ་ཚང་མ་དངོས་ཡོད་གནས་ཚུལ་སྒང་ལ་མར་ཡིག་ཆ་སྒང་ལ་མར་བཀྲམ་ཡོད་རེད། བོད་ཡིག་དང་དབྱིན་ཇི་གཉིས་ཆ་ཐོག་ལ་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། འདི་སྤྱི་ཟླ་12ཀྱི་ཏ་རིག་30ཉིན་མོ་དེ། དེ་འདྲའི་སྐབས་སུ་ད་ལྟ་བསོད་ནམས་རྒྱ་མཚོ་ལགས་ཁོ་རང་གི་ཐད་གཏོང་རྒྱུན་དུ་རྡ་རམ་ས་ལ་གི་གསར་འགོད་གསར་འགོད་ཚང་མ་ལ་ཕར་ཁོ་རང་ཚོ་ཚོགས་པ་ཅིག་འདུག་གསར་འགོད་གསར་འགོད་ཀྱི་དེ་འདྲ་ལ་འབྲེལ་བ་བྱས་བྱས་གསལ་བསྒྲགས་བྱས་ཤག་བྱས་པ་ནང་བཞིན་གྱི་གསར་འགོད་གསལ་བསྒྲགས་ཚང་མ་ལོ་21ཅིག་ཕ་ག་ཐེབས་ཤག་གསར་འགོད་གསལ་བསྒྲགས་21ནང་ལོགས་ནས་མཐའ་མ་མཐའ་དོན་དེ་ལ་གསར་འགོད་གསལ་བསྒྲགས་གཅིག་གིས་མ་གཏོགས་མི་མང་ལ་གནས་ཚུལ་དེ་བཀྲམ་མི་འདུག་དྲི་བ་དྲིས་ལན་མང་པོ་སླེབས་ཤག་གནས་ཚུལ་དེའི་ཐོག་ལ་མང་ཆེ་བ་ཅིག་གིས་བརྐུས་ཤག་གསར་འགོད་གསལ་བསྒྲགས་བྱེད་མཁན་ཚོ་གིས། གནས་ཚུལ་དེ་ཚང་མ་ཅིག་ཁོ་རང་ཚོ་གིས་ཀེབ་ཅར་བྱས་ཤག་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་རྩ་བ་ཉིད་ནས་ཚིག་གཅིག་གིས་བཀྲམ་མི་འདུག་བོད་ཀྱི་བང་ཆེན་གྱིས་གཅིག་པོ་ཅིག་ད་བཀྲམ་པ་རེད་ཕྱི་ལོགས་ལ། མི་མང་ལ། སྤྱིར་བཏང་ཁོ་རང་གིས་གནས་ཚུལ་བཤད་བཞག་ཡས་དེ་མི་མང་ལ་རྐང་བཙུགས་ནས་བཀྲམ་བཅུག་ཡས་ཆེད་དུ། གོ་རྟོགས་སྤེལ་ཐུབ་ཡས་ཆེད་དུ། བདེན་པའི་གནས་ཚུལ་ཧ་གོ་ཡས་ཆེད་དུ། གསར་འགོད་གསལ་བསྒྲགས་སྐད་བཏང་བ་རེད། དེ་ནས་ད་ང་རང་ཚོ་གི་གསར་འགོད་གསལ་བསྒྲགས་དེ་ཕེག་མི་ཌི་ཡ་ལབ་ཀྱི་འདུག་བ། མ་བིན་སྐྱག་རྫུན། ད་འདི་འདྲས་ཀྱི་ཁུངས་ནང་ལ་འགྲོ་བསྡད་ཡོད་པ་དེ་གཙང་མ་གཙང་རྐྱང་ཅིག་རེད་ཤག་སོ་དེ་ཡིན་དུས་མི་མང་གིས་ཧ་གོ་དགོས་པ་དེ་གལ་ཆེན་པོ་རེད་ཤག་ད་རེས་ཁ་སང་སྲིད་སྐྱོང་གི་འོས་མི་སྒང་ལ་ཡར་བཞག་མཁན་སྐྱག་རྫུན་མ་བིན་གཅིག་པོ་ཅིག་མེད་པ་བྱས། ཨ་ནི་ཅིག་ག་ལབ་དགོས་རེད། གསར་འགོད་གསལ་བསྒྲགས་ནང་ལ་ཕྱོགས་ཞེན་ཕྱོགས་རིས་ཆོལ་ཁ་ཆོས་ལུགས་འཐེན་མཁན། ཁོ་རང་ལངས་ཕྱོགས་ཐོག་ལ་རྒྱབ་སྐྱོར་བྱེད་བསྡད་མཁན་དང་འཐེན་འཁྱེར་བྱེད་བསྡད་མཁན། གསར་འགོད་གསལ་བསྒྲགས་ཁོ་རང་གིས་མནའ་སྐྱེལ་དམ་བཅའ་བཞག་པ་ནང་བཞིན་ལས་ཀ་བྱེད་ཀྱི་མེད་པ་དེ་གཙང་མ་གཙང་རྐྱང་ཅིག་རེད་ཤག་འདི་རྣམ་པ་ཚོ་ད་ང་ཚོ་ལོ་10ནང་ལོགས་ལ་མི་མང་མང་པོ་ཅིག་གིས་གོ་རྟོགས་སྤེལ་ཡོད་རེད། ཧ་གོ་གི་ཡོད་རེད། སོ་དེ་འདྲའི་ཐོག་ལ་གཟབ་གཟབ་གནང་དགོས་འདུག་མ་འོངས་པ་ལ་གསར་འགོད་གསལ་བསྒྲགས་དེ་འདྲས་མདུན་དུ་མདུན་དུ་ཐུག་ཡས་རག་པ་རེད་བྱས་ན་ཁ་ཐུག་ཁོ་རང་ཚོ་ལ་ཁ་རྡུང་བཀའ་བཀྱོན་ད་ག་འདྲས་ཅིག་ཞུ་དགོས་ན་ཞུ་རོགས་བྱེད་ཟེར་ལབ་ནས་དེ་རེད་ཅིག་ཞུ་ཡས་ཡིན། ད་དེ་ཚོ་བློ་ཕམ་རེད། གསར་འགོད་གསལ་བསྒྲགས་21ནས་གསར་འགོད་གསལ་བསྒྲགས་གཅིག་གིས་མ་གཏོགས་གནས་ཚུལ་འདི་མི་མང་ལ་བཀྲམ་ཐུབ་ཡོད་མ་རེད། བཀྲམ་ཡོད་མ་རེད། བཀྲམ་ཡོད་མ་རེད། བཀྲམ་མ་ཐུབ་པ་མ་རེད། ད་མ་བཀྲམ་པ་རེད། རྐང་བཙུགས་ནས། ད་དེ་འདྲའི་ང་ཚོ་ཐབས་སྐྱོ་པོ་ཆགས་བསྡད་ཡོད་རེད། རྒྱ་གར་སྐད་དུ་མ་སོང་ན་བི་ཁ་ཝཊ་ལབ་ཀྱི་འདུག་ཨ། བྲིན་ཚར་བ་རེད། བཙོང་ཚར་བ་རེད། ཉོས་ཚར་བ་རེད། གང་ཟག་ཁ་ཤས་ཀྱི་ཁུངས་ནང་ལ། དངོས་གནས་བྱས་ན་གསར་འགོད་གསལ་བསྒྲགས་དེ་དྲང་པོ་དྲང་བཞག་ཕྱི་གསལ་ནང་གསལ། ཁོ་རང་ཚོ་གི་rule the protocol ཅིག་ཡོད་རེད་བ། ཆོལ་ཁ་ཆོས་ལུགས་དབྱེ་མེད་ལངས་ཕྱོགས་ཀྱི་ཁྱད་མེད། ཁོ་རང་བདེན་པའི་གནས་ཚུལ་ཁོ་རང་ལ་འགྲོ་གི་ཡིན་ལབ་དགོས་རེད། ད་དེ་འདྲའི་ཐབས་སྐྱོ་བོ་སླེབས་བསྡད་ཡོད་རེད། དེ་གཅིག་རེད། ཨ་ནི་གསར་འགོད་གསལ་བསྒྲགས་ཚང་མ་ལོག་ལ། མཐའ་གཅིག་ཏུ་ངོ་ལོག་ཡོད་ཟེར་ལབ་ནས་ཞུ་ཡས་ཡིན། བོད་ཀྱི་བང་ཆེན་གཅིག་པོ་ཞིག་མ་གཏོགས་གཞན་པ་ཚང་མ་ལོག་ལ་དཔེ་མི་སྲིད་ཀྱི་བློ་ཕམ་རེད་དེ་འདྲས། འདི་དེ་དོན་ཚན་གཉིས་ཆགས་འགྲོ་གི་འདུག་ད་དོན་ཚན་གསུམ་པ་དེ་ད་ལྟ་ཀ་དག་སྤྲུལ་སྐུ་གི་བསོད་ནམས་རྒྱ་མཚོ་ལགས་ཁོ་རང་གི་ལོ་རྒྱུས་འདི་རེད། ད་ཁོ་རང་སྤྱིར་བཏང་གི་གང་ཟག་ཁོ་རང་ཤེས་ཡོན་སློབ་སྦྱོང་དང་གང་ཅིའི་ཐོག་ལ་ཡག་ཐག་ཆོད་ཅིག་ཡོད་བསྡད་མཁན་ཅིག་རེད་ཤག་སློབ་སྦྱོང་ཡག་ཐག་ཆོད་བྱས་བཞག་མཁན་ཅིག་དང་། ཨ་ནི་ཚད་མཐོ་བོ་ཐོག་ནས་བྱས་བཞག་མཁན་ཅིག་དང་། དེ་ག་ནང་བཞིན་གྱི་ཨ་བོ་ལེགས་བཤད་ཐོག་ལ་ཉམས་མྱོང་ལག་འཁྱེར་ཡོད་བསྡད་མཁན་ཅིག་དང་། དེ་ག་ནང་བཞིན་གྱི་ཁོ་རང་གི་འདས་པའི་ལོ་རྒྱུས་ནང་ལ། གཞོན་ནུ་གི་ཚོགས་གཙོ་བྱས་ནས། ལྡི་ལི་གཞོན་ནུ་གི་ཚོགས་གཙོ་བྱས་ནས་འགན་འཁྱེར་ཤག་མ་ཟད་Tibetan Youth Congress གི Youth Hostel གི་ཚོགས་གཙོ་བྱས་ནས་ཁོ་རང་འགན་འཁྱེར་ཤག་ཨ་ནི་ཁོ་རང་ཕ་ཡུལ་དེ་བྱས་ན། སྟག་འཚེར་ཨ་མདོ་ནས་གོང་ས་མཆོག་འཁྲུངས་ས་གི་ས་ཆགས་བསྡད་ཀྱི་ཡོད་རེད། ཨ་མདོ་ནས་ཆགས་བསྡད་ཀྱི་འདུག་ཨ་ནི་ཁོ་རང་ཅིག་འཚར་ལོངས་དང་སྐྱེ་ལོངས་བྱེད་ས་དེ་ཅིག་གི་ཀ་ལོན་སྦུག་བྱས། ཨ་ནི་གང་ཅིའི་སྤྱི་ཚོགས་ཞབས་ཞུ་ཁོ་རང་ཤུགས་ཆེན་པོ་ཤུགས་ཉུང་བ་ཅིག་དང་། ཨ་ནི་ད་ལྟའི་གི་སློབ་སྦྱོང་ཡོད་བསྡད་མཁན་ཅིག་ཨ་ནི་ཆབ་སྲིད་ཀྱི་གོ་རྟོགས་ཡོད་བསྡད་མཁན་ཅིག་ད་དེ་འདྲ་གི་གང་ཟག་ཅིག་རེད་ཤག་ད་འདི་ཚང་མ་ཅིག་ཁོ་རང་གིས་ཤེས་དགོས། དེ་མ་ཟད་ཁོ་རང་གི་དུས་ཚོད་ལ་ལོ་རྒྱུས་ནང་ལོགས་ལ། ད་ལྟ་ཅོན་ཏ་ར། TCV བོད་ཁྱིམ་ཅོན་ཏ་ར་གི་ཧི་མ་ཅལ་པར་དེཤ་དང་། སི་ལ་ཀུ་ལྡེ་ར་ལྡུན་གྱི་ཨ་རུ་ན་ཅལ། ཨུ་ཏར་ཁཱནྡ་གི་ད་ལྟ་བོད་ཁྱིམ་གྱི་ཨ་བོ་ལེགས་བཤད་ཀྱི་འགན་འདི་ཚང་མ་ཅིག་ཁོ་རང་འཁྱེར་ཤག་དེ་ག་ནང་བཞིན་གྱི་TCV ནང་ལོགས་ལ་ཚོགས་ཁང་ཆེན་པོ་སུ་ཇཱ་ནང་ལ་བརྒྱབ་བཞག་ཡ་དེ་ཆ་ཚང་ཅིག་ཁོ་རང་གིས་འགན་འཁྱེར་ནས་དེ་འདྲ་ཅིག་གྲུབ་འབྲས་ཐོན་ཤག་ད་དེ་ཁོ་རང་གི་གནས་ཚུལ་དེ་ཚོ་ཆ་ཚང་ཅིག་ད་ལྟ་ཁོ་རང་འདི་ནང་བཀོད་བཞག་རྒྱུ་ནང་ལ་ཅིག་ངོ་མའི་ཆེད་དུ་དང་ཅིག་གི་ཁོ་རང་གོ་གནས་ག་འདྲ་ག་འདྲ་བྱས་ཡོད་མེད་དེ་དེ་ཚོ་རྣམ་པ་ཚོ་ལ་ཅིག་གི་ངོ་མའི་ཆེད་དུ་དེ་བཤད་ཀྱི་མེད། བཤད་དགོས་རྒྱུ་མཚན་དེ་ཁོ་རང་གང་ཟག་དེ་ནང་ལ་སྐད་ཆ་ག་རེ་བཤད་བཞག་རྒྱུ་དེ་ག་རེ་བཀོད་བཞག་རྒྱུ་དེ་ཆ་ཚང་ཅིག་ཁོ་རང་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད། མ་ཟད་ཁོ་རང་བོད་པ་ཚད་ལྡན་ཅིག་ཡིན། ཨ་ནི་སྤྱི་ཚོགས་ཞབས་ཕྱི་ཞུ་བསྡད་མཁན་ཅིག་ཡིན། དེ་འདྲ་ཅིག་ལ་ནི་ཁོ་རང་བཀོད་བཞག་དེ་རེད་ཤག་སོ་དེ་ཡིན་དུས་ད་ད་ལྟ་འདི་ནང་ལོགས་ལ་ལོ་རྒྱུས་འདི་ནང་ལོགས་ལ་སྤེན་པ་ཚེ་རིང་གིས་ད་གྲོས་ཚོགས་ནང་ལ་དེ་སྐབས་སུ་ལ་ཁོ་རང་གྲོས་ཚོགས་སྤྱི་འཐུས་ཚོགས་གཙོ་ཆགས་བསྡད་ཡོད་རེད། བགྲོ་གླེང་མང་པོ་སླེབས་པ་རེད། མི་སེར་དྲག་སྐྱོར་བྱེད་འདུག་ལབ་ནས། ད་འདི་སྐབས་སུ་ཁོ་རང་གིས་མཚན་རྟགས་ཆོད་པོའི་ཐོག་ནས་ད། འདི་འདྲའི་གི་དཔང་པོ་ཡོད་ན་ཕྱི་ལོགས་ལ་ཐོན་ནས་ང་ལ་སྐད་ཆ་འདི་བཤད་ཤོག་དང་། ངས་ག་པར་ཐུག་ན་ཐུག་གི་ཡིན་ཟེར་ལབ་ནས། གུན་ཌ་གར་དི་ལབ་རེད་བ། ང་ཚོ་རྒྱ་གར་ལ་ཡིན་ན་དྲག་པོ་དེ་འདྲའི་གི་སྐད་ཆ་བཤད་སྟངས་དང་རྫིག་རྫིག་བཏང་སྟངས་དང་ཞེད་སྣང་ངོ་སྟངས་དང་། ཅིག་གི་སྡིངས་ཆ་བེད་སྤྱོད་ལོག་པ་བཏང་སྟངས་དང་དེ་འདྲའི་སྐད་ཆ་བཤད་སྟངས་ཅིག་རེད། དེ་འདྲའི་སྐད་ཆ་བཤད་ཡོད་རེད། སྤྱི་འཐུས་ཚོགས་གཙོ་ཅིག་སྒང་ལ་བསྡད་ནས་མ། ད་ད་ལྟ་ཁོ་རང་བསོད་ནམས་རྒྱ་མཚོ་ལགས་འབུར་སུ་ཐོན་ནས་གནས་ཚུལ་དེ་ཚོ་ཚང་མ་ཅིག་ཡར་བཏོན་ཡོང་དགོས་རེད། ད་ཁོ་རང་ཙི་ཙི་འདྲ་བོ་གབ་ནས་སྦེ་ལ་ཀུ་པེ་གཞིས་ཆགས་གསར་པ་གཞིས་ཆགས་རྙིང་པ་ལ་ཡིབ་ནས་བསྡད་བསྡད་དགོས་རེད། དེ་འདྲའི་མི་ཅིག་རེད། ད་ད་ལྟ་ཁོ་རང་གི་ལོ་རྒྱུས་འདི་ནང་ལོགས་ལ་དང་ དང་པོ་དེ་ལ་ངོ་ཚ་ཤོས་དེ་ལ་ག་རེ་རེད་འདུག་ཞུ་བ་རེད་ཟེར་ན། སྤེན་པ་ཚེ་རིང་གིས་སྲིད་སྐྱོང་གི་སྤྱི་འཐུས་ཀྱི་འོས་མི་སྒང་ལ་ཡ། སྲིད་སྐྱོང་གི་འོས་མི་སྒང་ལ་ཡ། བཞེངས་པའི་ལོ་རྒྱུས་ནང་ལོགས་ལ་ག་རེ་བཀོད་ཡོད་རེད་ཟེར་ན། ཁོ་རང་ཀོ་ལེཇ་ཐོན་ཚར་བའི་གཞུག་གུ་ལ་ལམ་སང་བོད་མིའི་སྒྲིག་འཛུགས་ངོས་ནས་གངས་སེང་ཟ་ཁང་ནང་ལ་ཕྱི་ལོ་1989ལོ་ལ་འགན་འཁུར་ཁོ་རང་སྤྲད་བྱས་འདི་འདྲའི་ལས་ཀ་བྱས་པ་ཡིན། འགན་སྤྲད་སོང་ལབ་ནས་འདི་གཅིག་བཀོད་ཡོད་རེད། མ་ཟད་ཨ་ནི་འདི་གཞུག་གུ་ལ། ཨ་ནི་ལོ་ཁ་ཤས་གཞུག་གུ་ལ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བཟོ་གྲྭ་ལས་ཁུངས་ནང་ལ་ཁོ་རང་ཕྱི་རྒྱལ་ཁབ་ལ་ཅ་ལག་བཏང་ཡ་གི་དེ་འདྲས་ཀྱི་འགན་ཅིག་ཁོ་རང་ལ་སྤྲད་སོང་ལབ་ནས་ཁོ་རང་གི་ལོ་རྒྱུས་ནང་ལ་དེ་འདྲས་བཀོད་ཡོད་རེད། ད་བདེན་པའི་གནས་ཚུལ་འདི་ག་རེ་རེད་ཞུས་པ་རེད་ཅེ་ན། སྤོན་ཊ་ལྕགས་རི་ལ་གངས་སེང་ཟ་ཁང་ལབ་ནས་ཕྱི་ལོ་1989ལ་ཡོད་ཁོ་རང་ཡོད་མ་རེད། དེའི་སྐབས་སུ་ལ་ཡོད་པའི་སུ་ནོ་ལོ་ཡན་ཟ་ཁང་ལབ་ནས་གཅིག་ཡོད་རེད། དེ་ཕྱི་ལོ་1987ལོ་ལ་རེད། 89ལོ་ལ་མ་རེད། མ་ཟད་དེའི་སྐབས་སུ་ཁོ་རང་མེ་ནེ་ཇར་དང་འགན་འཁུར་བཞེས་མཁན་དེ་འདྲ་གང་ཡང་མ་རེད། ཀ་ཐར་སྤྲུལ་སྐུ་གིས་ཁོ་རང་ལ་ཁེ་བཟང་གཅིག་པ་ཐོག་ནས་སྦྱིན་བདག་བཟོས་བཞག་ཡོད་རེད། སོ་དེ་ཡིན་དུས་ཀ་ཐར་སྤྲུལ་སྐུ་ལགས་མ་ཌྲ་སི་ཅེ་ནེ་ལ་མཚམས་མཚམས་བོད་པའི་གི་སློབ་ཕྲུག་ཚོ་ཐུག་ག་འགྲོ་བའི་སྐབས་སུ་དེ་འདྲའི་སྐབས་སུ་ལ་སྤེན་པ་ཚེ་རིང་ཐུག་པ་རེད། ཐེངས་མ་ཁ་ཤས་ཤིག་སོ་ཐེངས་མ་དང་པོ་དེ་ཕ་གི་ཐུག་དུས་སྤེན་པ་ཚེ་རིང་ལ་རྒྱ་མིའི་ཟ་ཁང་ཅིག་ནང་ལ་ལས་ཀ་བྱེད་བསྡད་པ་ཐུག་རེད། དེ་འདྲ་བྱས་ནས་འབྲེལ་བ་ཆགས་པ་རེད་ལབ་ནས་དེ་ལ་བཀོད་བཞག་ཡོད་རེད། ད་རྒྱ་མིའི་ཟ་ཁང་ནང་ལ་ལས་ཀ་བྱེད་བཞག་རྒྱུ་སྤེན་པ་ཚེ་རིང་ཅེ་ནེ་ལ་འདི་ལོ་རྒྱུས་ནང་ལ་བཀོད་ཀྱི་མ་རེད། རྩ་བ་ཉིད་ནས་བཀོད་ཀྱི་མ་རེད་བ་ཁོ་གིས། ད་མིན་པ་དེ་ཚོ་ཚང་མ་ཅིག་ཁོས་གི་སྒྲུང་མགོ་ཤུགས་ལོག་བྱས་མི་མགོ་འཐོམ་མེད་ཆེད་དུ་མི་མང་མགོ་འཐོམ་མེད་ཆེད་དུ། ད་ཕྱི་ལོ་1989ལོ་ལ་ལབ་ཡོང་དུས་ཡང་ལོ་ལ་དཀྲུགས་བཞག་འདུག་ཨ། ད་བོད་མིའི་སྒྲིག་འཛུགས་ཀྱི་ཟ་ཁང་མེད་པ་ཅིག་ལ་ཡོད་རེད་ལབ་ནས་ཕ་གི་དེ་ལ་ང་ལས་ཀ་བྱེད་ཡིན་ལབ་དུས། ད་དེ་འདྲའི་མགོ་བཏུག་ཡོད་ནི་མི་ཚེ་བོ་རུ་འགྲོ་དེར་ད། ད་ལོ་རྒྱུས་ནང་ལ་ཁོ་རང་གི་སྲིད་སྐྱོང་གི་འོས་མི་སྒང་ལ་ཡར་བཞེངས་ཡས་ཀྱི་ལོ་རྒྱུས་ནང་ལ་དེ་འདྲའི་སྐྱག་རྫུན་མ་བིན་བཤད་ནས་ཕ་ག་ལ་བསྐུལ་བཞག་ཡོད་རེད་ད། བསོད་ནམས་རྒྱ་མཚོ་ལགས་ཀྱིས་ཁོ་རང་འབུར་སུ་ཐོན་ནས་ཞེད་སྣང་འཚེར་སྣང་དངངས་སྐྲག་ཆ་ཚང་ཞིག་སྤངས་ནས། ད་ཁོ་རང་གང་ཟག་ལ་ག་རེ་སྐྱོན་མ་སྐྱོན་བྱུང་མ་བྱུང་དུ་ཚང་མ་བྱུང་ཚར་བ་རེད། ཁོ་རང་ནང་མི་ལ། ད་ཁོ་སྲིད་སྐྱོང་འོས་མི་ཞིག་སྒང་ལ་ཡར་ལངས་ཀྱི་ཡོད་དུས། གོ་སྒྲིག་ཅིག་ཆགས་པ་རེད་ཅེ་ན། ང་ཚོ་ཐེ་སེང་གོ་སེང་འགྲོ་གི་ཡོད་པ་དེ་ཚང་མ་གཙང་རྐྱང་ཅིག་རེད་ལབ་ནས། ཁོ་རང་གི་ད་ལོ་རྒྱུས་དེ་ཚོ་ཚང་མ་ཅིག་ད་ངོ་ཚ་ད་ཚང་མ་ཅིག་སྤངས་བྱས་མི་མང་ནང་ལ་མར་བཀྲམ་བཞག་པ་རེད། སོ་དེ་འདྲ་ཅིག་བྱས་པ་རེད། ད་དེ་བྱས་ཡོད་དུས། ལོ་38ལ་ཀ་དར་སྤྲུལ་སྐུ་ཕྱི་ལོ་1988ལོ་ལ་ཁོ་རང་འདས་གྲོངས་ཕྱིན་འདུག་ཨ། ལོ་38ལ་དེ་ལོ་གཞོན་གཞོན་རེད་བ། དེ་འདྲ་ཆགས་པ་རེད། སོ་དེ་ཡིན་དུས་སུ་ནོ་ལོ་ཡན་ཟ་ཁང་འདི། ཨ་ནི་ཁོ་རང་འདས་གྲོངས་ཕྱིན་ནས་ཟླ་བ་གཅིག་གཞུག་གུ་ལ་ཟ་ཁང་འདི་སྒོ་བརྒྱབ་དགོས་བྱས་ཤག་ད་གང་ཅི་ལོ་གཅིག་དང་ཟླ་བ། ལོ་གཅིག་དང་ཕྱེད་ཀ་མེད་འདྲ་བོ་ཅིག་ཟ་ཁང་འདི་འགྲོ་ཐུབ་ཤག་ད་འདི་སྒོ་བརྒྱབ་དགོས་རྒྱུ་མཚན་འདི་ཅིག་ཚོང་མེད་པའི་ཐོག་ནས་སྒོ་བརྒྱབ་བཞག་རྒྱུ་ཅིག་མ་རེད་ཤག་ད་འདི་ག་རེ་ཅིག་རེད་འདུག་ཟེར་ན། འདི་དེ་སྐུ་ངོ་སྤེན་པ་ཚེ་རིང་གིས་བེད་སྤྱོད་ལོག་པ་བཏང་ནས། ཁེ་བཟང་དེ་ཚོ་ཚང་མ་ཅིག་གར་སོང་ཆ་མེད་འགྲོ། འགྲོ་སོང་ཆེན་པོ་ཅིག་བཏོན། དེ་འདྲའི་དཀའ་ངལ་གྱི་རྩིས་མཐོང་ཡ་མེད་རྒྱུ་དེ་འདྲའི་དཀའ་ངལ་གྱི་ཤུགས་ཆེན་པོ་ཞིག་སྤྲད་བྱས་ཟ་ཁང་དེ་སྒོ་བརྒྱབ་དགོས་ཆགས་འདུག་བ། དེ་འདྲ་ཞིག་གནས་ཚུལ་ཅིག་རེད་ཤག་ད་འདི་ཡིན་དུས། སོ་ཟླ་བ་གཅིག་གཞུག་གུ་ལ་སྐྱེ་དམན་འདི་ཀ་དར་སྤྲུལ་སྐུ་ལགས་ཀྱིས་ཁོ་རང་སྐྱེ་དམན་ད་སློབ་སྦྱོང་དང་འདི་གས་མེད་ཡོད་དུས། མཐའ་མ་མཐའ་སྡོམ་དེ་ལ་སྒོ་བརྒྱབ་དགོས་ཆགས་ཤག་ད་ཟ་ཁང་འདི་ནང་ལ་ཐབ་ཚང་ནང་ལ་སྤྱིར་བཏང་གི་ལས་ཀ་བྱེད་མཁན་སྤེན་པ་ཚེ་རིང་ཁོ་རང་བྱས་ཁོ་རང་གི་གྲོགས་པོ་དེ་འདྲའི་ཁ་ཤས་ཤིག་ཐབ་ཚང་ནང་ལ་བདག་བྱས་ལས་ཀ་བྱེད་བསྡད་ཀྱི་ཡོད་པ་དེ་ཚང་མ་གཙང་རྐྱང་ཅིག་རེད་ཤག་ད་འདི་ཁོ་རང་གི་ལོ་རྒྱུས་ཀྱི་ཕ་གི་ནང་ལ་ག་རེ་བཀོད་ཡོད་རེད། ཟ་ཁང་གི་ང་མེ་ནེ་ཇར་ཞིག་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཟ་ཁང་གངས་སེང་ལབ་ཡ་ཅིག་ནང་ལ། མེ་ནེ་ཇར་གྱི་དབང་ཆ་དེ་འདྲ་ཅིག་བྱས་ནས་ལས་ཀ་བྱེད་ཀྱི་ཡོད་ལབ་ནས། ད་འདི་ཚང་མ་ཅིག་མ་བིན་རེད་དོ། སྐྱག་རྫུན་རེད་དོ། ད་ལྟ་བསོད་ནམས་བཟང་པོ་ལགས་ཀྱིས། བསོད་ནམས་རྒྱ་མཚོ་ལགས་ཀྱིས་གསུང་ཡས་བྱས་ན། གངས་སེང་ཟ་ཁང་ལབ་ཡས་པོན་ཌ་ཅེ་རིའི་ནང་ལོགས་ལ་ཕྱི་ལོ་1989་ལོ་ལ་ཡོད་ག་རེ་ཡོད་མ་རེད། པོན་ཌ་ཅེ་རིའི་ནང་ལོགས་ཡོད་བཞག་རྒྱུ་ཟ་ཁང་གཅིག་དེ་སི་ནོ་ལོ་ཡན་ཟ་ཁང་རེད། འདི་ཡང་ཕྱི་ལོ་1987་ལོ་ལ་རེད། ཀ་དག་སྤྲུལ་སྐུ་ལགས་ཀྱི་ཟ་ཁང་དེ་རེད། ད་དེ་འདྲའི་སྒྲུང་མ་བིན་སྐྱག་རྫུན་དེ་འདྲའི་བཤད་ནས་འགྲོ་བསྡད་ཡོད་རེད། དེ་དུས་ནས། ཆུང་དུས་ནས། དེ་འདྲའི་གཅིག་ཆགས་བསྡད་ཀྱི་འདུག་ད་ཟླ་བ་ཁ་ཤས་གཞུག་ལ་ཨ་ནི། ཁོ་རང་དང་ཁོ་རང་གྲོགས་པོ་ཚང་མ་ཅིག་དེ་ནས་མར་པོན་ཌ་ཅེ་རི་བཞག་ནས་འགྲོ་དགོས་ཆགས་པ་རེད་པ། དེ་འདྲ་ཞིག་དེ་ནང་ལ་བཀོད་བཞག་དེ་ནས་ཟླ་བ་ཁ་ཤས་གཞུག་ལ་ཡང་ཁོ་རང་ཡར་རང་འཇགས་སླེབས་ཤག་ད་ཡར་རང་འཇགས་སླེབས་དུས་ཟ་ཁང་དེ་གི་སྦྱིན་བདག་གསར་པ་ཅིག་ལ་ད་དེ་ཡིག་ཆ་དེ་ཚོ་ཆ་ཚང་ཅིག་ཕར་སྤྲད་གི་མཚན་རྟགས་འགོད་ག་ལ་ཕར་སླེབས་འདུག་བ། ད་ང་ཚོ་འདི་གི་གཞུག་གུ་དེ་ལ་རྣམ་པ་ཚོ་གལ་སྲིད་བསམ་བློ་ཅིག་བེག་ཝར་འགྲོ་བ་རེད་བྱས་ན། ངོ་མ་ལོ་20། 15 20 25་གི་འདི་སྐབས་དུ་འདུག་བ་ལ་མར་འགྲོ་བྱས་བསམ་བློ་ཞིག་བཏང་བ་རེད་བྱས་ན། སྔོན་མ་དུས་ཚོད་ལ་ང་ཚོ་བོད་པའི་གི་བོད་མི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་དང་ཚོང་ཁང་དང་བཟོ་གྲྭ་དང་ཟ་ཁང་དང་མཉམ་འབྲེལ་དང་དེ་འདྲས་ཀྱི་མང་ཐག་ཆོད་ཅིག་ཡོད་བ། མཐོང་ཡས་ཡོད་བ། ཕྱིས་སུ་ག་ལེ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 ་བྱས་ནས་ཚང་མ་ཅིག་བརླག་འགྲོ་སོང་བ། འདི་ནང་ལ་ཚོང་མི་འདུག་ཁེ་བཟང་མི་འདུག་ལབ་ནས་བརླག་འགྲོ་སོང་། ཚོང་མི་འདུག་ལབ་མཁན་ཟ་ཁང་འདི་གི་འགོ་ཁྲིད་འདི་འགོ་ཁྲིད་མཁན་འདི་ཆགས་བསྡད་ཀྱི་འདུག་ཨ་ནི་ཡང་ཉོ་མཁན་འདི་ཟ་ཁང་འདི་གི་འགོ་ཁྲིད་འདི་ཆགས་བསྡད་ཀྱི་འདུག་བ། དེ་འདྲའི་གི་གནས་ཚུལ་མང་པོ་ཅིག་ང་ཚོ་སྤྱི་ཚོགས་ནང་བྱུང་བ་རེད་བ། བཟོ་གྲྭ་དེ་འདྲ་བྱུང་བ་རེད། ཚོང་ཁང་དེ་འདྲ་བྱུང་བ་རེད། ད་དེང་སང་འགོ་ཁྲིད་མཁན་དེ་ཁོ་རང་ཚོ་རེད། ཚོང་མི་འདུག་ལབ་མཁན་དེ་ཁོ་རང་ཚོ་རེད། གཞུང་ལ་རྩིས་ལེན་རྩིས་སྤྲོད་བྱེད་པའི་སྐབས་སུ་ལ། ད་བཙོང་གི་ཡིན་ལབ་ནས་བཙོང་བཞག་དུས་ཉོ་མཁན་དེ་ཁོ་རང་ཚོ་ཆགས་བསྡད་ཀྱི་འདུག་ད་ད་ལྟ་འདི་གཅིག་པ་གཅིག་རྐྱང་ཅིག་འདི་གཞུག་གུ་ལ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འདི་ཕོན་ཆེན་པོ་འདི་ན་ཚ་དེ་ཁྱབ་པ་རེད། ད་ད་ལྟ་དེ་འདྲའི་བསམ་བློ་བཏང་ཡོང་དུས་ན་ཚ་དེ་ག་ནས་འགོ་ཚུགས་པ་རེད་དོ། སུ་གིས་འགོ་ཚུགས་པ་རེད་དོ། གཙང་མ་གཙང་རྐྱང་ཅིག་དེ་འདྲ་ཡ། ག་ལེ་ག་ལེ་ག་ལེ་བྱས་ནས་གསལ་པོ་ཆགས་ཡོང་གི་འདུག་ཨ། དེ་འདྲ་ཅིག་འདི་ན་སོ་སོ་བསམ་ཚུལ་ཅིག་ཞུ་འདོད་འགྲོ་སོང་། དགོངས་དག་དེ་ལ་ཅིག་ཕྱིར་འཐེན་རྒྱག་དགོས་ཆགས་སོང་། ད་ད་ལྟ་སྐྱག་རྫུན་མ་བིན་གཉིས་པ་འདི་སྐུ་ངོ་སྤེན་པ་ཚེ་རིང་ག་རེ་བཤད་འདུག་ཞུས་པ་རེད་ཞེ་ན། ཁོ་རང་གི་ཀེམ་པེན་ནང་ལོགས་ལ་ལོ་རྒྱུས་ནང་ལ་ག་རེ་བཀོད་འདུག་ཞུས་པ་རེད་ཞེ་ན། ད་ལྟ་ལོ་10་འདི་གི་ལོ་10་ཅིག་བོད་མིའི་སྒྲིག་འཛུགས་ཀྱི་བཟོ་གྲྭ་གཅིག་ནས་ཀྱི་བཟོ་གྲྭ་གཅིག་ནང་ལ་ཁོ་རང་འགན་འཁྱེར་ནས་ཕྱག་ལས་གནང་ནས་བསྡད་པ་ཡིན་ཟེར་ལབ་ནས་དེ་འདྲ་ཅིག་བཀོད་འདུག་བ། སོ་འདི་བྱེད་དུས་ད་བདེན་པའི་གནས་ཚུལ་དེ་འདི་ནང་ལ་ག་རེ་རེད་འདུག་ཞུས་པ་རེད་ཅེ་ན། བོད་མིའི་སྒྲིག་འཛུགས་ངོས་ནས་བཟོ་གྲྭ་དེ་འདྲའི་ཕ་ག་ལ་ཁེ་ཁུ་ཅིག་ཡོད་མ་རེད། པོན་ཌ་ཅེ་རི་ལ། ཡོད་པ་འདི་ག་རེ་རེད་ཟེར་ན། ཀ་དག་སྤྲུལ་སྐུ་གིས་བཙུགས་བཞག་རྒྱུ་བཟོ་གྲྭ་གཉིས་ཡོད་རེད། གདན་གྱི་བཟོ་གྲྭ་གཉིས། ཨ་ནི་ཀ་དག་སྤྲུལ་སྐུ་ལགས་འདས་གྲོངས་ཕྱིན་བྱས། ཨ་ནི་འདི་གཞུག་གུ་ལ་ཀ་དག་སྤྲུལ་སྐུ་གི་ནང་མི་གི་མིང་ཁོ་རང་ཚོ་ཁྱུག་ལ་ནང་མི་སྒང་ལ་མིང་བསྒྱུར་བྱས་ཉར་བསྡད་ཡོད་རེད། ཨ་ནི་ཕྱིས་སུ་སྤེན་པ་ཚེ་རིང་སླེབས་བྱས་ཁོ་རང་གི་དབང་ལ་བསྡུས་ཐུབ་པ་རེད། དེ་འདྲ་ཞིག་རེད་འདུག་བ། ད་བྱ་བྱེད་དམིགས་ཡུལ་འདི་འདི་ག་རང་རེད་བ། ཁོ་རང་གི་ད་འདི་འདྲའི་སྐྱག་རྫུན་ཅིག་འདི་ནང་ལ་བཤད་བཞག་ཤག་ད་ད་ལྟ་ཁོས་ཀྱི་སྤྱི་ཚོགས་ཞབས་ཞུ་དང་ཁོ་རང་གི་སྤྱི་ཚོགས་ནང་ལ་ལས་ཀ་མང་པོ་བྱེད་ཡིན་ལབ་བཞག་ཡ་དེ་ཚང་མ་ཅིག་ད་དངོས་ཡོད་གནས་ཚུལ་ག་ལེ་ག་ལེ་ད་ད་ལྟ་གནས་ཚུལ་གཉིས་སྒང་ལ་ཁ་གསལ་པོ་ཅིག་ཆགས་ཡོང་གི་འདུག་བ། ཟ་ཁང་ནང་ལ་ལས་ཀ་བྱེད་བཞག་རྒྱུ་དེ་རྫུན་མ་རྫུན་རྐྱང་རེད་འདུག་བ། དངོས་གནས་ཀྱི་ཁོ་རང་ལས་ཀ་བྱེད་བཞག་རྒྱུ་དེ་ཅི་ནས་ཀྱི་རྒྱ་མིའི་ཟ་ཁང་ཅིག་ནང་ལ་ལས་ཀ་བྱེད་བཞག་རྒྱུ་དེ་གཙང་མ་གཙང་རྐྱང་ཅིག་རེད་འདུག་བ། འདི་ནི་ཁོས་བཀོད་མི་འདུག་བ། མོ་གོའི་གངས་སེང་ཟ་ཁང་ལ་ནི་ཕ་ག་ལ་མེད་བཞག་རྒྱུ་ཅིག་ལ་ཡོད་པ་ལ་ངོས་འཛིན་བྱས། རུ་བ། ལོ་དང་ཚང་མ་ཅིག་ཨུལ་ཊ་བཟོས་བྱས་མི་མགོ་འཐོམ་མེད་བཟོས་འཁྲུག་ད་འདི་འདྲའི་གི་སྐྱག་རྫུན་མ་བིན་བཤད་འགྲོ་བསྡད་ཡོད་རེད། འདི་ག་གཅིག་པ་གཅིག་རྐྱང་ཅིག་ད་ད་ལྟ་བཟོ་གྲྭ་འདི་འདི་ག་རང་བཀོད་འདུག་ཨ། བོད་མི་སྒྲིག་འཛུགས་ངོས་ནས་པོན་ཌ་ཅེ་རི་ལ་བཟོ་གྲྭ་མེད་པ་འདི་གཙང་མ་གཙང་རྐྱང་ཅིག་དེ་རེད་འདུག་ཨ། དེ་སྐབས་སུ་ལ་ཡོད་པའི་བཟོ་གྲྭ་གཉིས་འདི་ཀ་དག་སྤྲུལ་སྐུ་ལགས་ཀྱི་བཟོ་གྲྭ་རེད། དེ་འདྲ་ཅིག་རེད་ཤག་ད་བཟོ་གྲྭ་གཉིས་ཆ་སྟབས་སྡུག་པ་ཅིག་ལ་ཁོ་རང་འགན་འཁུར་བཞེས་པའི་གནས་བྱས་ལོ་གཅིག་གཞུག་ལ་ཡང་ བཟོ་གྲྭ་དེ་སྒོ་རྒྱག་དགོས་ཆེད་དུ་བ། ད་དཀའ་ངལ་འདི་ག་རེ་ཆེད་དུ་གཅིག་པ་གཅིག་རྐྱང་འདི་ག་རང་རེད་ཤག་དངུལ་འགྲོ་སོང་ཆེན་པོ་བཏོན། འགྲོ་སོང་ཆེན་པོ་བཏོན། ཁེ་བཟང་བརླག་རྩིས་མེད། འདི་འདྲ་བྱས་ནས་སྒོ་རྒྱག་དགོས་ཆགས་འདུག་བ། སོ་འདི་འདྲ་ཞིག་རེད་ཤག་ད་འདི་ཡིན་དུས་ཁོ་རང་གི་ལོ་རྒྱུས་ནང་ལོགས་ལ་བཀའ་མོལ་གནང་ཕྱོགས་དང་ག་འདྲའི་ཐོག་ལ་ཁོས་ཀྱི་ད་ལྟ་བར་དུ་ལ་ཅིག་གི་བྱེད་མེད་ན་ཡང་འཇོན་མེད་ན་ཡང་འཇོན་ཡིན། བྱེད་མེད་ན་ཡང་བྱེད་ཡིན། ཨ་ནི་གལ་དགུ་ཅིག་མེད་ན་ཡང་གཅིག་ཡིན་པ་འདྲ་བོ་ཅིག་ལ་ངོས་འཛིན་ནས། མིན་པ་ཅིག་ལ་ཡིན་ཟེར་ནས་ཁོས་ཀྱི་མི་དཀྱུས་མ་ཅིག་ཡིན་པ་ཅིག་ལ་ཁོས་ཀྱི་བོད་མི་སྒྲིག་འཛུགས་ནང་གི་ལས་བྱེད་ཅིག་ཡིན་མདོག་མདོག་བྱས་ནས་ཞབས་ཕྱི་རྒྱུན་རིང་པོ་ཞུས་ཡིན་ལབ་ཡ་ད་ད་དེ་འདྲའི་གི་དེ་ཚོ་མ་ཉེས་སྐྱག་རྫུན་མ་ཕིང་ཁ་རྐྱང་ཅིག་བཤད་ནས་ལོ་རྒྱུས་འདི་ནང་ལ་འགྲོ་བསྡད་ཀྱི་འདུག་བ། ད་དེ་ཚོ་གནས་ཚུལ་དེ་ཚོ་ཁ་གསལ་བོ་ཅིག་ཡིག་ཐོག་ནང་ནས་བཀོད་བཞག་ཡོད་རེད། ད་ཁོ་རང་དངོས་གནས་ཁོ་རང་སྤེན་པ་ཚེ་རིང་ཁོ་རང་དངོས་གནས་ཀྱི་ཕ་ས་ཕོ་ཡིན་པ་ར་བྱས་ན། ད་མདུན་ལ་དོན་བྱས་དེ་ཚོ་གསལ་བཤད་བྱེད་དགོས་རེད། འགྲེལ་བཤད་རྒྱབ་དགོས་རེད། ཨོ། ད་ཙི་ཙི་འདྲ་བོ་མ་ག་ལ་འཁུམ་བྱས་རུ་བ། ད་འདོད་ཆོས་འཕང་དེ་འདྲས་བསྐོང་། འོས་བསྡུ་གི་འདི་རྫུན་མ་འཆར་གཞི་ག་འདྲས་ཅིག་བཏོན་དགོས་འདུག་འོས་བསྡུ་ག་འདྲས་བྱས་ནས་ཅིག་ག་ལ་འོ་རེད། འོས་མང་ང་རག་ཐུབ་པའི་ཐབས་ཤེས། ཁྲམ་པ་བཤད་ནས་མ་བིན་བཤད་ནས། ད་ཁོ་རང་རྒྱབ་སྐྱོར་བྱེད་མཁན་གྱི་ཚད་དང་བརྒལ་བ་ད་ལོ་རྒྱུས་ནང་ལ་དེ་འདྲས་བྱས་པ་རེད། ཚིག་གཅིག་གིས་ལབ་དགོས་མ་རེད། མཐོང་ན་ཡང་མཐོང་མེད་འདུག་གོ་ན་ཡང་གོ་མེད་འདུག་ད་གོང་ས་མཆོག་གི་མཚན་འདི་ཁོ་རང་གི་སྲིད་སྐྱོང་གི་འོས་མི་སྒང་ལ་ཡར་བཞག་མཁན་ནང་ལོགས་ནས་མང་ཤོས་ཅིག་བེད་སྤྱོད་བཏང་གི་རེད། ཡིན་ནའི་གོང་ས་མཆོག་གི་བཀའ་སློབ་ལམ་སྟོན་དང་གང་ཅིའི་ཐོག་ལ་དོ་ཕོག་མང་ཤོས་དེ་ཁོ་རང་གིས་བཏང་གི་ཡོད་རེད། ད་ཁོ་རང་རྒྱབ་སྐྱོར་བྱེད་མཁན་གྱིས་བཏང་གི་ཡོད་རེད། ཡིན་ནའི་དེའི་ཐོག་ལ་ཁོས་ཀྱི་ཚིག་གཅིག་གིས་སྟོན་གྱི་ཡོད་མ་རེད། ལབ་ཀྱི་ཡོད་མ་རེད། སོ་དེ་འདྲའི་མི་ཐབས་སྡུག་ཅིག་རེད། དངོས་གནས། དཔེ་ཐབས་སྡུག་ཅིག་ད་ད་ལྟའི་སྲིད་སྐྱོང་འོས་མི་སྒང་ལ་ཡར་བཞེངས་ཀྱི་ཡིན་ཟེར་ན་ལབ་དགོས་རེད། འདི་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་སླེབས་བསྡད་ཡོད་རེད། ད་རྒྱབ་སྐྱོར་བྱེད་མཁན་ནང་ལོགས་ནས་རྒྱབ་སྐྱོར་བྱེད་མཁན་གྱི་གཙོ་བོ་གཙོ་བོ་ཁོ་རང་ལག་པ་ཡག་ལ་དང་སྡུག་ལ། དེ་ཚོ་ལ་རྒྱུ་དཔལ་འབྱོར་དང་རྒྱབ་ལོགས་ནས་ཤུགས་ཆེན་པོ་བྱེད་བསྡད་མཁན་དེ་ཚོ་སུ་སུ་རེད་དོ་གང་ཟག་དེ་ཚོ་ལྟ་ད། Human Trafficking། ཕྱི་རྒྱལ་ཁག་ལ་མི་བཏང་བསྡད་མཁན་ཡིག་ཆ་རྫུན་མ་བཟོས་ནས། Corrupted། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་དང་དེ་འདྲས་ཀྱི་དངུལ་རྩིས་ཁྲ་དེ་ཚོ་ཡང་རྩིས་མ་སྤྲད་བྱས་མར་བྲོས་བསྡད་རྒྱུ་དེ་འདྲས་སྤྱི་ཚོགས་ནས། ཨ་ནི་ལས་མེད་དང་དེ་འདྲས་པད་ཁོ་ར་འཁྱོག་ཚོད་ཅིག་སྤྱི་ཚོགས་ནང་ལོགས་ནས། ད་ལྟའི་ཀ་ད་ཀྲུའུ་ལགས་ཀྱིས་ད་ལྟ་མག་པ་ད་ལྟ་བསོད་ནམས་རྒྱ་མཚོ་ལགས་ག་རེ་བཀོད་འདུག་ཞུ་བ་རེད་ཟེར་ན། ཁོ་མི་ཡིད་ཆེས་བློས་འགེལ་བྱེད་ས་ཅིག་མ་རེད། དཀའ་ངལ་ཆེ་བའི་སྐབས་སུ་ལ་བྲོས་འགྲོ་མཁན་དེ་རེད། རེད་བ། དེ་འདྲ་ཅིག་ལབ་འདུག་ཨ། ཡིད་ཆེས་བྱེད་ས་དེ་མ་རེད། བློས་འགེལ་བྱེད་ས་དེ་མ་རེད། དཀའ་ངལ་འཕྲད་སོང་བསམ་ན་བྲོས་བསྡད་མཁན་དེ་རེད། སོ་འདི་100%ཅིག་རེད་ཤག་གཙང་མ་དེ་ཚིག་དེ་ཚོ་ཚང་མ་ཅིག་གསལ་བོ་གསལ་རྐྱང་ཅིག་དེ་ནང་ལ་བཀོད་འདུག་ཨ། ད་ང་རང་ཚོ་བོད་མི་ས་ཡ་དྲུག་གི་མི་མང་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཅིག་གི། ད་ལྟ་སུས་སུས་ཀྱི་རྣམ་པ་ཚོ་གི་འོས་བླུག་གི་ཡོད་མེད་ཁ་སང་སྐད་གསང་མཐོན་པོའི་ཐོག་ནས་རྒྱབ་སྐྱོར་བྱས་ནས་ངོ་དེབ་ནང་ལ་རྒྱབ་སྐྱོར་གྱི་པར་དེ་བཞག་ནས་འགྲོ་གི་འདུག་ཨ། རྣམ་པ་ཚོ་གི་པར་དེ་ཚོ་གཟིགས་འདུག་སུ་སུ་གི་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་དེ། སྒྲིག་འཛུགས་ནང་ལོགས་ལ་ད་ལྟ་བར་དུ་གོང་ས་མཆོག་གིས་དཀའ་ལས་མང་པོ་ཞིག་བརྒྱབ་བྱས་དགུང་ལོ་16ནས་གཅིག་སྒྲིལ་གྱི་ནུས་པ་དེ་སྤེན་པ་ཚེ་རིང་གིས་སྐུ་ཚབ་དོན་གཅོད་ཀྱི་ཞབས་བཀྱག་ཤོར་ནས་བྱས་དོག་པོ་བཏང་ཡ་འགོ་བཙུགས་པ་རེད། འོས་བསྡུ་སྐབས་ནས་འགོ་བཙུགས་པ་རེད། ད་གཙོ་བོའི་གཙོ་བོ་དེ། འོས་བསྡུ་སྐབས་ནས་ག་འདྲ་བྱས་ནས་འགོ་བཙུགས་པ་རེད་ཟེར་ན། འཆར་གཞི་དམིགས་ཡུལ་སློབ་སྟོན་ལམ་སྟོན་ཁོ་རང་རྩ་ནས་བསྡད་པ་རེད་བ། གངས་ཅན་གླིང་ལབ་ནས་བཙུགས་པ་རེད། དང་པོ་དེ་ལ། མི་འདི་ག་རང་རེད་ད། སློབ་སྟོན་ལམ་སྟོན་ཞུ་ས་འདི་ག་རང་རེད། ནང་ལོགས་མི་འདི་ག་གཅིག་པ་གཅིག་རྐྱང་རེད། ཚོགས་པ་ཞིག་བཙུགས་བྱས། ཇེག་སན་ཧའིཊ་ལ་སླེབས། ཌའི་ཝར་སི་ཊི་པཱརཀ་དེ་ནང་ལ་སླེབས། མི་ག་ཚོད་མང་མང་སྐོང་ཐུབ་ཡས་ཀྱི་ཐབས་ཤེས་བྱེད། མགོ་ཐོག་གཡོལ་ཐུབ་ཡས་ཀྱི་ཐབས་ཤེས་བྱེད། ཨ་ནི། འཛོམས་འཛོམས་ཁ་ལ་ཚོགས་པ་དེ་འདྲ་ཞིག་ཚུགས། གངས་ཅན་གླིང་ལ་ནི། ཨ་ནི་དེ་འདྲ་དེ་འདྲ་མིན་པ་ལ་རེས་མ་ཉེས་ཁ་གཡོག་གཞི་མེད་སྐྱོན་འཛུགས་ཁ་རྐྱང་བྱེད་འགྲོ་བ་རེད་བ། ད་ ད་འདི་འགྲོ་བསྡད་ཀྱི་བསྡད་ཀྱི་ག་རེ་བྱས་པ་རེད་ཟེར་ན། ཁོ་ཚོ་གི་རྩ་དོན་གླིང་ལབ་ནས་བཙུགས་པ་རེད། ད་རྩ་དོན་གླིང་ལབ་ཡ་འདི་ག་རེ་རེད་ཟེར་ན། ད་འོས་བསྡུ་ཚར་ཚར་བ་རེད། ད་ཡིན་ནའི་སྲིད་སྐྱོང་བློ་བཟང་སེང་གེ་དང་བཀའ་ཤག་ལ་ལས་ཀ་བྱེད་ཕྱོགས་དང་ག་འདྲའི་ཐོག་ལ་དོ་ཕོག་བཏང་ཡ་ཆེད་དུ། འཆར་གཞི་བཏང་ཡ་ཆེད་དུ་དེ་གི་ཕ་གི་ཚོགས་པ་ཞིག་བཙུགས་པ་རེད། རྩ་དོན་གླིང་ལབ་ཡ་དེ། སྤྱི་ཚོགས་ཁ་བྲལ་བཏང་ཡ་ཆེད་དུ། ད་དེ་ནས་ཁོང་ཚོ་གི་ལས་འགུལ་རྩོམ་པ་རེད། འགོ་ཚུགས་པ་ནས་བྱས་སྲིད་སྐྱོང་གི་གོམ་པ་གཅིག་ཕྱི་ལོགས་ནས། ལས་ཁུངས་ནས་གོམ་པ་གཅིག་ཕྱི་ལོགས་རྒྱབ་སྐྱོད་ནས་གོམ་པ་རྒྱག་སྟངས་འགྲིག་གི་མི་འདུག་དུག་ལོག་གོན་སྟངས་འགྲིག་གི་མི་འདུག་གད་མོ་ཤོར་སྟངས་འགྲིག་གི་མི་འདུག་རེད་བ། སྐྲ་བཞར་སྟངས་འགྲིག་གི་མི་འདུག་མིག་ཤེལ་གྱོན་སྟངས་འགྲིག་གི་མི་འདུག་དེ་འདྲས་བྱས་ནས་མ་ཉེས་ཁ་གཡོགས་གཞི་མེད་སྐྱོན་འཛུགས་བྱས་ནས་གཅིག་དེ་སོང་དེ་སོང་དེ་བ་རེད་བ། ཨེ་ནས་ང་རང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་གད་མོ་ཚག་ཚག་བྱས་ནས་གཅིག་ནས་ཉན་གཅིག་ནས་བཏང་གཅིག་ནས་ཉན་གཅིག་ནས་བཏང་བྱས་ནས་ལོ་10་དེ་དེ་འདྲས་བྱས་ནས་སྐད་གསང་མཐོན་པོའི་ཐོག་ནས་ཕྱེ་བ་རེད། ཕྱེ་བའི་ནང་ལོགས་ནས་རྒྱུ་འབྲས་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་པ་རེད། དཔལ་འབྱོར་5་དང་50། རོགས་དངུལ། ཤེས་ཡོན། གང་ཅིའི་ཐོག་ལ། ད་འདི་འདྲས་ཡིན་གྱི་ཡིན་གྱི་ལ་སྤེན་པ་ཚེ་རིང་ལགས་ལ་ཞབས་བཀྱག་ཅིག་ཕུལ་བ་རེད། ར། ཕུལ་མི་མ་འཕྲོ་ནས། སྐུ་ཚབ་དོན་གཅོད་ཀྱི་ཞབས་བཀྱག་དེ་ཕ་གིར་ཁོ་རང་ལ་ཕུལ་བ་རེད། ཨ་ནི་སྐུ་ཚབ་དོན་གཅོད་ཀྱི་ཞབས་བཀྱག་དེ་ཁོ་རང་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལ་བྱང་ཨ་རིའི་མི་མང་མང་པོ་ཅིག་གིས་མཐོང་ཡོད་རེད། ག་འདྲས་ཅིག་ས་གནས་ས་ཐོག་ལ་སླེབས་ཡོང་དུས་ཁོ་རང་བྱང་ཨ་རི་གི་སྐུ་ཚབ་དོན་གཅོད་ཅིག་རེད་འདུག་བས། དེ་ག་ཅིག་ཁོ་རང་གདེང་ཚོད་འདུག་བས། བྱེད་སྟངས་དེ་ཚོ། འགྲོ་སྟངས་དེ་ཚོ། བཤད་སྟངས་དེ་ཚོ། ཟ་སྟངས་འཐུང་སྟངས། བཀའ་མོལ་གནང་སྟངས། ད་དེ་འདྲས་ཅིག་བྱེད་ཀྱི་བྱེད་ཀྱི་ལ་ཁོ་རང་འདས་པའི་ལོ་རྒྱུས་ནང་ལོགས་ལས་ཀ་བྱེད་ཕྱོགས་ག་འདྲའི་ཐོག་ལ་དོ་ཕོག་དང་འཐུས་ཤོར་དང་མང་པོ་ཞིག་འགྲོ་བ་རེད། འདི་ས་གནས་ས་ཐོག་མི་གཅིག་གཉིས་ཀྱིས་མ་རེད། མི་མང་པོ་ཅིག་གིས་མཐོང་ཡོད་པ་རེད། འཕོ་འགྱུར་བཏང་བ་རེད། ཨིན་ཇི་སྐད་དུ་མ་སོང་ན་you are fired ལབ་ནས་ཀིག་ཨའུཊ་བཏང་བ་རེད་བ། ད་འདི་བཏང་བ་ད་དེ་ནས་ག་རེ་ཚོགས་པ་ག་རེ་བཙུགས་པ་རེད་ཟེར་ན་དར་ནག་ངོ་ལོག་ཚོགས་པ་ཟེར་ལབ་ནས་བཙུགས་པ་རེད། ད་གངས་ཅན་གླིང་རྩ་དོན་གླིང་དར་ནག་ངོ་ལོག་ཚོགས་པ་ཚོགས་པ་གསུམ་འདི་ནང་ལོགས་ལ་འོས་མི་ཡོད་བཤད་རྒྱུ་དེ་གཅིག་པ་གཅིག་རྐྱང་ཅིག་རེད། འགོ་འཛུགས་ནས་བྱས། འོ་ཕྱོགས་ག་རེ་ལབ་པ་རེད་བྱས་ནས་མི་འདི་ག་རང་རེད། མི་འགྱུར་བ་ཐེབས་ཡོད་མ་རེད། ད་མི་འདི་ག་རང་རེད་ཡོད་བཤད་རྒྱུ་དེ། འདི་བྱས་པ་རེད། ད་དེ་ཚོ་གིས་ག་རེ་ག་རེ་བྱེད་མ་སོང་ད། ཚང་མ་ཅིག་ང་ཚོ་གི་གཉིད་ལམ་ནང་ལ་མ་བསམ་རྒྱུ་ཚང་མ་ཅིག་ཁོ་རང་ཚོ་གིས་བྱས་ཡོད་རེད་ད། དེ་འདྲའི་ཐབས་སྡུག་པོ་ཅིག་བྱས་ཡོད་རེད། སོ་དེ་ཡིན་དུས་ད་ད་ལྟ་ཀ་དག་སྤྲུལ་སྐུ་གི་ད་ལྟ་མག་པ་བསོད་ནམས་རྒྱ་མཚོ་ལགས་ཡང་ཁོ་རང་གི་ཞུ་ཡ་གཙོ་བོ་དེ་འདི་ག་རང་རེད་ཤག་གང་ཅི་སྒེར་སོ་སོ་གི་ལོ་རྒྱུས་དང་གནས་ཚུལ་དེ་ཚོ་ཚང་མ་ཅིག་ད་ལྟ་བར་དུ་བཀབ་ནས་བསྡད་པ་ཡིན། ད་ད་ལྟ་ཁོ་རང་ཡར་ཐོན་ཡོང་བྱས་བོད་མི་ས་ཡ་དྲུག་གི་འགོ་ཁྲིད་བྱེད་ཀྱི་ཡིན་ལབ་ནས་སྐད་གསང་མཐོ་པོའི་ཐོག་ནས་ཡར་ལངས་ཡོང་དུས། ད་འདི་བྱས་ན་རྩ་བ་ཉིད་ནས་འགྲིག་ས་མ་རེད་བསམ་སོང་། སོ་འདི་བྱས་དུས་ད་ཁོ་རང་གང་ཟག་གི་ལོ་རྒྱུས་དང་དེ་ཚོ་ག་རེ་བྱེད། ཕྱི་ལོགས་ཐོན་བྱས་ག་རེ་བྱེད་ནས་བྱེད། ཡིན་ནའི་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དེ་བོད་མི་ས་ཡ་དྲུག་གི་འགོ་ཁྲིད་དེ་གི་སྡིངས་ཆ་ག་རང་ཁོ་རང་མཚན་ཉིད་དེ་ཚོ་རྩ་བ་ཉིད་ནས་ཚང་གི་མི་འདུག་ཟེར་ལབ་ནས་ད་ཁོ་རང་གི་ལོ་རྒྱུས་དེ་མི་མང་ནང་ལ་མར་བཀྲམ་པ་རེད། མི་མང་ཚང་མས་གི་བོད་ཡིག་ཤེས་མཁན་གྱིས་བོད་ཡིག་བལྟ་བ་རེད། ཀློག་པ་རེད། ཧ་གོ་གི་ཡོད་རེད། ཨིན་ཇི་ཤེས་མཁན་གྱིས་བལྟ་ཡོད་རེད། གོ་ཡོད་རེད། ད་འདི་ཀ་དག་སྤྲུལ་སྐུ་གི་མག་པའི་གི་ལོ་རྒྱུས་མ་རེད། ད་ད་ལྟ་ང་རང་ཚོ་བོད་མི་ས་ཡ་དྲུག་གི་ལོ་རྒྱུས་ཆགས་བསྡད་ཡོད་རེད། སྒྲུང་ཆགས་བསྡད་ཡོད་རེད། འགན་ཆགས་བསྡད་ཡོད་རེད། ད་ད་ལྟའི་ཁ་བཙུམ་ནས་བསྡད་པ་རེད་ཅེ་ན། ཨ་ནི་དངོས་གནས་མི་མང་དཔེ་མི་སྲིད་ཀྱི་བློ་ཕམ་རེད། དཔེ་མི་སྲིད་ཀྱི་སོར་སྐམ་རེད། དཔེ་མི་སྲིད་ཀྱི་དུས་ཚོད་ཛ་དྲག་པོ་ཅིག་ལ་སླེབས་བསྡད་ཡོད་རེད། ད་ལོ་རྒྱུས་དང་དཔང་པོ་དང་ཡིག་ཆ་ཆ་ཚང་ག་རེ་དགོས་ཡོད་ནའི་བཀྲམ་གྱི་ཡིན་ཟེར་ལབ་འདི་ཞུས་འདུག་བ། སོ་དེ་འདྲས་ཅིག་ཡོད་ཡོད་དུས་མི་མང་ངོས་ནས་ཤུགས་ཆེན་པོ་ཅིག་རྣམ་འགྱུར་བཏོན་ནས་ཁོ་རང་དམིགས་བསལ་གྱི་རྒྱབ་སྐྱོར་བྱེད་མཁན་ཚོ་གིས་སྐུ་ངོ་སྤེན་པ་ཚེ་རིང་ལ་ཞུ་དགོས་རེད། དེ་གནས་ཚུལ་དེ་འདྲས་ཅིག་ཐད་ཤག་གསར་འགོད་གསལ་བསྒྲགས་བྱེད་དགོས་ཡོད། འགྲེལ་བཤད་རྒྱག་དགོས་ཡོད། གསལ་བཤད་བྱེད་དགོས་ཡོད། རེད་བ། དེ་འདྲས་རེད། མཐའ་མ་དེ་ལ་ཉེན་ཁ་ཚ་ཤོས་དེ་ལ་ད་དེ་ག་རེ་རེད་འདུག་ཟེར་ན། ཨ་ནི་སྤེན་པ་ཚེ་རིང་ཁོ་རང་ནང་གཡུག་ནས་པོན་ཌི་ཅེ་རི་གཡུག་ནས་བྲོས་འགྲོ་བའི་སྐབས་སུ། ཨ་ནི་ལས་ཁུངས་ནང་ལ་ཅ་ལག་ལྷག་བཞག་རྒྱུ་འདི་ཆ་ཚང་ཅིག་ལྟ་ཡོང་དུས། ད་འདི་ནང་ལ་ཁོ་རང་མི་དངོས་གནས་ཀྱི་ཉེན་ཁ་ཚ་བོ་ཅིག་དང་། དབང་ཆ་བེད་སྤྱོད་ལོག་པ་བཏང་མཁན་ཅིག་དང་། ཡིག་ཆ་བེད་སྤྱོད་ལོག་པ་བཏང་མཁན་ཅིག་དང་། རྐུ་མ་ཅིག་དང་། ཇག་པ་ཅིག་དང་དེ་འདྲ་ཡིན་པ་འདི་གཙང་མ་གཙང་རྐྱང་ཅིག་འདི་ནང་ལ་བཀོད་བཞག་ད་འདི་ག་རེ་བཀོད་འདུག་ཞུས་པ་རེད་ཟེར་ན་འདི་ནང་ལ། འདི་སྐབས་སུ་ཁོ་རང་སྤྱི་འཐུས་རེད་མ་རེད། ཁོ་རང་སྤྱི་འཐུས་ཡིན་པའི་རྣམ་པ་ཅིག་སྟོན་བྱས། ཡིག་ཆ་དེ་འདྲ་ཡོད་པ་དང་ཐེལ་ཙེ་ཡོད་པ་དང་། རེད་བ། འདི་ག་ནང་བཞིན་གྱི་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ཚོགས་པ་ཁག་གི་ཐེལ་ཙེ་དེ་འདྲ་དང་དམ་ཚིག་དང་། ཨ་ནི་མ་ཟད། ཡིག་ཆ། འབྱུང་རྩིས། སྟོང་པ་དེ་འདྲས་བྱས། ད་དེ་འདྲས་སྐྱག་རྫུན་མ་བིན་ཤེས་ཀྱི། ད་དེང་སང་ང་ཚོ་ཡིག་འཁྱམ་ཡིག་འཁྱམ་ཡིག་འཁྱམ་ལབ་ནས་ང་ཚོ་རྙོག་དྲ་ཅིག་དང་དཀའ་ངལ་ཅིག་སླེབས་བསྡད་ཀྱི་འདུག་བ། ད་དེ་ཡིག་འཁྱམ་གྱི་འགོ་ཁྲིད་འདི་སུ་རེད་དོ། སྲིད་ད། ད་ལས་གྲྭ་དཔེ་འདི་སྐབས་སུ་སྐད་ཆ་བཤད་ཀྱི་ཡོད་རེད་ད། ད་འདི་སྐབས་སུ་ལ་ང་ཚོ་ད་སྤུ་གུ་ཆུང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 ་རེད་བ། འདི་སྐབས་སུ་ནས་ད་དེ་འདྲའི་རྫུན་མ་སྐྱག་རྫུན་མ་བིན་ལས་ཡིག་ཆ་རྫུན་མ་འཁྱེར་བྱས་འཁྲབ་བྱས་དེ་འདྲ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། རེད་བ། ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མིའི་སྒྲིག་འཛུགས་དང་དེ་འདྲའི་ལ་ཁ་གཏད་ལ་ཡིག་འཁྱམ་དེ་འདྲ་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་བ། ཁ་སང་སྔོན་མ་དགའ་ལྡན་ཕོ་བྲང་གི་ཡིག་འཁྱམ། ཡིག་ཆ་ཅིག་ཡ་དེ་འདྲ་བྱས་ནས་སླེབས་པ་རེད་བ། ད་ག་འདྲ་ཞིག་སླེབས་ཀྱི་ཡོད་ས་རེད་ད་སྲིད་ད། རེད་བ། རྩ་བ་འདི་ག་ནས་ཡིན་ས་རེད། ད་ལྟ་བར་དུ་ང་ཚོ་ཧ་གོ་གི་ཡོད་མ་རེད། ཡིག་འཁྱམ་ག་ནས་ཞིག་སླེབས་ཀྱི་ཡོད་མེད། སུས་བཟོས་ཀྱི་ཡོད་མེད། འགན་འཁྱེར་མཁན་གཙོ་བོ་ཅིག་དེ་ལ་ཡིབ་བསྡད་འདུག་བ་ད། དེ་ག་རང་གསལ་བོ་ཅིག་མཐོང་གི་འདུག་བ། དེ་འདྲ་ཅིག་རེད། ཞིག་ཚོ་དེ་འདྲ་ཡོད་ཡོད་དུས་ཁོ་རང་གང་ཟག་དེ་འདྲས་ཅིག་དབང་ཆ་ཅིག་ལ་སླེབས་པ་རེད་ཅེ་ན་དབང་ཆ་བེད་སྤྱོད་ལོག་པ་བཏང་གི་རེད། ཉེན་ཁ་ཚ་བོ་རེད། ཞེད་སྣང་ཚ་བོ་རེད། སྤྱི་ཚོགས་ནང་ལ། དངོས་གནས་ལ་ཤ། ཨ་ནི་ཁོ་རང་གིས་སྤྱི་ཚོགས་ནམ་རྒྱུན་མཐུན་སྒྲིལ་བྱེད་དགོས་རེད། ཆོལ་ཁ་ཆོས་ལུགས་དབྱེ་འབྱེད་བྱེད་དགོས་མ་རེད། ལབ་ཡ་དེ་ཚོ་ཚང་མ་སྐྱག་རྫུན་མ་བིན་རེད། ཁོ་རང་ལག་པ་གཅིག་ཕྱོགས་གཅིག་སྤྱི་ཚོགས་ཁ་བྲལ་བཏང་མཁན་གྱི་མི། སྡུག་རུས་སྡུག་རྩེ་མཉམ་དུ་ལ་འགལ་འབྲེལ་བྱེད་བསྡད་ཡོད་པ་འདི་གཙང་མ་གཙང་རྐྱང་ཞིག་རེད། ཁོ་རང་རྒྱབ་སྐྱོར་བྱེད་མཁན། སྤྱི་ཚོགས་ཁ་བྲལ་བཏང་མཁན་གཙོ་བོ་གཙོ་བོ། ཁོ་རང་ཚོ་མཉམ་དུ་རྒྱབ་སྐྱོར་བྱེད་མཁན་གཙོ་བོ་གཙོ་བོ་གི་ཚིག་སྡུག་རུས་སྡུག་རྩེ། སྤྱི་ཚོགས་ཁ་བྲལ་བཏང་ཡག་གི་ཚིག་སྡུག་རུས་སྡུག་རྩེ་བེད་སྤྱོད་བཏང་ནས་ཚིག་གཅིག་གི་དེ་ལ་ཞུ་གི་མི་འདུག་བ། ཁོ་རང་ནས་མ་བྱེད་མ་གཏོགས་ལ་ནི་སློབ་སྟོན་ལམ་སྟོན་ཚིག་གཅིག་གི་ཐེག་གི་མི་འདུག་བ། སོ་འདི་ལ་དུས་ག་ཅིག་དགོས་རེད། ཁོ་རང་ཡིན་དེ་མཉམ་དུ་ཡོད་པ་དེ་གཙང་མ་གཙང་རྐྱང་ཅིག་ཁུངས་སྟོན་དགོས་རེད། དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་མཐའ་མ་མཐའ་དོན་དེ་ལ། ངེད་ཀྱི་ཤ་ཁྲག་གཅིག་པའི་དངོས་གནས་བོད་རིགས་སྤུན་ཟླ་ཚང་མ་ལོ་ལ། རྣམ་པ་ཚོ་ལ་ངས་རེ་སྐུལ་ཞུ་ཡས་ཡིན། ངེད་ཀྱི་སྐད་ཆ་བཤད་ཕྱོགས་ཐོག་ནས། ཚིག་བེད་སྤྱོད་བཏང་སྟངས་ཐོག་ནས། གལ་སྲིད་ཏིས། སེམས་ལ་ཕོག་ཐུག་བྱུང་བ་རེད་ཅེ་ན་ངས་དགོངས་སེལ་ཞུ་ཡས་ཡིན། ད་སོ་སོ་བསམ་བློ་ཞིག་བཏང་ཡོང་དུས་ང་ཚོ་བོད་མི་ས་ཡ་དྲུག་གི་འགོ་ཁྲིད་ཅིག་གདམ་དགོས་རེད། འོ་དེ་གདམ་ཡས་ཡོད་ཡོད་དུས། ད་དེ་འདྲས་ཅིག་མི་ཐབས་སྡུག་དེ་འདྲས་ཅིག་ཡར་སླེབས་ན་ད། ཨ་ནི་ང་ཚོ་སྤྱི་ཚོགས་དེ་ག་འདྲས་ཅིག་དེ་སྲིན་འབུ་སྲིན་འགྲོ་གི་རེད། ག་འདྲས་ཅིག་གནས་སྟངས་ལ་ཆགས་ཀྱི་རེད། དངོས་གནས་ཚང་མས་ཀྱི་བསམ་བློ་རྒྱ་ཆེན་པོ་བཏང་ནས་འགན་འཁྱེར་དགོས། སོ་སོ་སྒེར་ལ་ཁེ་ཕན་གཅིག་པོ་ཞིག་ལྟ་རྒྱུ་ཡོད་མ་རེད། དངོས་གནས་རེད་ད། དཔལ་ལྡན་སྲིད་སྐྱོང་མཆོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་པ་ཡིན། ཡིན་ནའི་སྒེར་ལ་ཨ་ན་ཞྭ་གོ་ཆེ་ཕན་ཡན་གྱི་དེ་མེད། འབྲེལ་བ་མེད། རེད་བ། ང་རང་ཚོ་བོད་མི་ས་ཡ་དྲུག་གི་ཆོལ་ཁ་ཆོས་ལུགས་དབྱེ་མེད་ཐོག་ནས་གསུམ་སྒྲིལ་བྱས་ནས་ཡག་པོ་ཅིག་དང་བཟང་པོ་ཅིག་དང་དངོས་གནས་ཀྱི་ཅིག་ག་ལབ་དགོས་རེད། ཡར་རྒྱས་བཏང་ཐུབ་མཁན་ཅིག་ང་ཚོ་གི་འགོ་ཁྲིད་ཅིག་གདམ་དགོས་རེད། ང་ཚོ་འགོ་ཁྲིད་དེ་ག་རེ་དགོས་རེད་ཟེར་ན་སོ་སོ་ལས་ལྡབ་10གི་ཡག་ག་ཅིག་དགོས་རེད། ལྡབ་10གི་འཇོན་ཐང་ཆེ་ཡ། ལྡབ་10གི་ཤེས་ཡོན་ཆེ་ཡ། ལྡབ་10གི་ཁོག་པ་ཆེ་ཡ། ལྡབ་10གི་འཆར་གཞི་ཡག་ག་དེ་འདྲ་དགོས་རེད་བ། ད་སྤེན་པ་ཚེ་རིང་ཆ་བཞག་པ་རེད་ཟེར་ན་ཁོ་རང་ལྡབ་10ངེད་ལས་སྡུག་ག་རེད་ཤག་གང་ཅིའི་ཐོག་ལ་ང་རང་ལས་སྡུག་ག་རེད་ཤག་སོ་དེ་འདྲས་ཅིག་ཡར་སླེབས་པ་རེད་ཟེར་ན་ཨ་ནི་རྣམ་པ་ཚོས་བསམ་བློ་བཏང་རོགས་བྱེད། ད་ད་ལྟ་བར་དུ་དཀའ་ལས་མང་པོ་བརྒྱབ་ནས་ཚང་མ་ལོག་གི་ཧ་རུ་བ་རུ་བྱས་ནས། གོང་ས་མཆོག་གིས་དཀའ་ལས་མང་པོ་བརྒྱབ་བྱས། འདི་ག་ནང་བཞིན་མི་རྒན་པ་ཚོ་གིས་རེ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 ་བྱས་ནས་ཡར་སྤུངས་བཞག་རྒྱུ་དེ། འདི་ག་ནང་བཞིན་གྱི་ལས་ཐོག་བཀའ་ཤག་དཔལ་ལྡན་སྲིད་སྐྱོང་མཆོག་གིས་རོགས་དངུལ་ཕོན་ཆེན་པོ་ སླེབས་བཞག་རྒྱུ་དེ། གལ་སྲིད་ཁོ་རང་སྤེན་པ་ཚེ་རིང་གོང་གནས་ལ་སླེབས་པ་ར་བྱས་ན། ངས་ཤོག་གུ་དཀར་པོ་ལ་མཚན་རྟགས་ནག་པོ་གི་སྣག་ཚ་ནག་པོ་གིས་བྲིས་བྱས་ངས་བཀོད་ཆོག་འཐུས་ཤོར་མ་གཏོགས་ཡར་རྒྱས་རྣམ་པ་རྩ་བ་ཉིད་ནས་འགྲོ་གི་མ་རེད། དེ་ལ་བརྒྱ་ཆ་100་རེད། སོ་འདི་ཡིན་དུས་རྣམ་པ་ཚོ་ཚང་མ་བསམ་བློ་ཡག་པོ་ཅིག་བཏང་བྱས། དངོས་གནས་ང་ཚོ་སྤྱི་ཚོགས་ལ་ད་ལན་ང་ཚོ་སྐྱིད་སྡུག་ཅིག་གི་འགོ་ཁྲིད་གདམ་དགོས་མ་རེད། ཆོལ་ཁ་ཅིག་གི་འགོ་ཁྲིད་གདམ་དགོས་མ་རེད། ཚོགས་པ་ཅིག་གི་འགོ་ཁྲིད་གདམ་དགོས་མ་རེད། ང་ཚོ་བོད་མི་ས་ཡ་དྲུག་གི་འགོ་ཁྲིད་གདམ་དགོས་རེད། རེད་བ། ང་ཚོ་ཆང་བཏུང་རོགས་གདམ་དགོས་མ་རེད། ང་ཚོ་པར་ཊི་ལ་འགྲོ་རོགས་གདམ་དགོས་ཡོད་མ་རེད། བོད་མི་ས་ཡ་དྲུག་གི་ང་ཚོ་འགོ་ཁྲིད་ཅིག་སྐད་གསང་མཐོ་པོའི་ཐོག་ནས་ཕྱི་རྒྱལ་མི་རིགས་མཉམ་དུ་ལ་དཔུང་པ་གཅིག་པ་འགྲོ་ཐུབ་མཁན་ཅིག་དང་བཤད་ཐུབ་མཁན་ཅིག་དང་ལབ་ཐུབ་མཁན་ཅིག་དང་དེ་འདྲ་ཞིག་གདམ་དགོས་རེད། སྐུ་ཚབ་དོན་གཅོད་རྐུབ་བཀྱག་འདི་ལས་ཁོ་སྙོབ་ཐུབ་ཡོད་མ་རེད། བོད་མི་ས་ཡ་དྲུག་གི་སྲིད་སྐྱོང་གི་ཞབས་བཀྱག་འདི་ཁོ་རང་གིས་འཇོན་ཐུབ་ཀྱི་རེད་པས། རྩ་བ་ཉིད་ནས་ཡོང་གི་མ་རེད། དེ་འདྲ་ཞིག་རེད་ཤག་ལགས་སོ། ཨ་ནི་དེ་མཚམས་བཞག་ཡིན། ཐུགས་རྗེ་གནང་།